ཨོ། ཨོ། ནག་པོ་ཞིག་ལ་བདག་མ་ཟད། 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 རྐང་པ་མ་ཟད་དེ། ཨ་མ། ཡ། རྐང་པ་གལ་ཆེ་མིན་ད། རྐང་པ་བསྟན་ད། གལ་ཆེ་མིན་ད། དཀོན་མཆོག་གསུམ། ནག་པོ་བདག་མ་ཟད་སྙིང་རྗེ། སྐར་མ་ཨང་དང་པོར་བཞག་ལ་ཁ་དེ། ཨ་ཙི་ཀ་ལ་ཧ་སྟ། བུ་མོ་གང་མང་ཡུ་ཤོག་ཅི་ལ། འགྲོ་ཡ་མ་རེད། ང་ཉེ་བོ་གནང་དགོས། ཨ་ཙི་ཏི་ཅི་ལེ། གནང་ད་མེད་ང་ལེན་བ། Fish. This one fish. This one fish. ཀྲིན་མོ་བྱས། ཕག་ཤ་བྱས། པུ་ཏིང་བྱས། སྦྲང་རྩི་བྱས། ཉ་བྱས། གྲོ་པ་ཁ་ཚ་བྱས། ཅི་ལེ་བྱས། ཤ་ཀ་རི་བྱས། དེ་ལ་ཤ་དང་བཙོས་བྱས་ད་ལི་བྱས་འདྲེས། ཞེ་དྲག་མཉེས་པོ་གནང་གི་འདུག་ག་ཚོད་ཟ་ན་ཟ་དང་། ཁ་ལག་ག་ཚོད་ཟ་ན་ཟ་དང་བ་ལ། དེ་བཞིན་ནོ། ཕར་ཕྱོགས་དེ་གི་རེད། ཕར་ཕྱོགས་ལ། ཁོ་ཚོ་ཕར་ཕྱོགས་དེ་གི་རེད། ཁ་ལག་ལོ། ལོ་ལོ་ཨ་བུ། मछली, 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 ད་ལཱསི། मछली ལ་འདི་ཀོ་ཤོ་ཁ་རེ། HIV པོ་ཟི་ཊིབ། དེ་གི་मछली ག་རེ་ཤ། པོ་ཟི་ཊིབ་རེད་ཅེ། པོ་ཟི་ཊིབ། HIV རེད་ཁ་རེ་ད་ཊི་ཝི་ཁ་འདི་མ་ཟ། I'm sorry. འདི་ཁ་ཅིག་རེད། ཁྱེད་རང་ཐུགས་རྗེ་གནང་། ཨའི་ཊམ་ཡོད་ཟེར་ད་ལཱསི་མོ་རང་རེད། ང་ཚོ་ཟ་ཚར་ཡིན་རྒྱག་ཚེ། ད་ཆོས་མོ་རང་གང་ཞིག་ཁ་ཤས་དེ་དེ་ཤི་དེ། ད་ངས་ཆེན་པོ་ཆེ། སེམས་ནས་མ་ཆགས་ངས་རྒྱབ་ལོགས་མ་ཡ་ལ་ཅི། ད་ངས་ཁོ་ཚ་བས། ངས་ཁོ་ཚ་ཤ། ཁོ་ཚོ་དེ་ལ་ཡིན་ད་བ་དེ་དེ་ཤི། སྒོ་རྒྱག་ཤག་ལས། ད་ཐུག་ཐུག་བཟོ་དེ་ཤ་ཐུག་པ་ཐུག་ཐུག་རྩེད་མོ་མགྱོགས་པོ་འགོ་འཛུགས་གཅིག་ཅན་འགྲོས་ཕྱིན་པ། རྒྱག་པོ་ཤོག་མང་པོ་ལ་རྩེད་མོ་མགྱོགས་པོ་འགོ་ སོག་པོ་བབ་ཀྱི་བཟོ་དེ་ཤ་ཨ་བ་བ་བ། མི་མང་ལག་མ་སེར། ད་དགོང་དག་ཐུག་པ་ཞིམ་པོ་ཞིམ་པོ། ཝེ། ད་མ་ཤེས་ཡོད་ད། མ་རྩ་རྫོགས་ཡོད་ན་མ་རྩ་རྫོགས་ཡོད་ན་དེ་དེ། ཝེ། ད་མ་ཤེས་ཡོད་ད་མ་རྩ་རྫོགས་ཡོད་ན་དེ་དེ། སྙིང་རྗེ་ལ་ཤི་ན། སྙིང་རྗེ། སྙིང་རྗེ། ད་དེ་ལ་སྒོ་གསུམ་བཞི་འདུག་ཡ་ད་བུ་མོ། སྐྱིད་པོ་ཞིག་ཡིན་ཤག་སྒོར་མོ་15་15་དང་། 15་15། སྒོར་མོ་15་15་དང་། སིན་རེད་དེ་རེད་མ་རེད། ཁྱོད་གཉིས་ཀ་སིན་རེད། ང་གཉིས་ཀ་སིན། ཁོ་ཚོ་སྒོར་མོ་15་15་རེད། སྒོར་མོ་15་15་ད་ཁྱོད་ལྟ་ན་ཤུགས་རྒྱག་ད་ནི་ཤུགས་རྒྱག་ད་ཤུགས་རྒྱག་ཤུགས་རྒྱག་ཨ་ཕའི་སིན་ཚར་ལ་རེད། དེ་ཚོ་ལ་ཤུགས་རྒྱག་ཕི་ཀ་ལ་ཕེ་ཚོ་རེད། ཀ་ལ་ཕེ་ཚོ། ཡིན་གྱི། ཀ་ལ་ཕེ་ཚོ་ཇི་ལྟར་རེད་ཤུགས་རྒྱག་ཨེ་འདྲ། ཀ་ལ་ཕེ་ཚོ། ཕ་ཕ་ཀ་ལ་ཕེ་ཚོ་བཟོ་ནས། ནག་པོ་གྱུར། པ་སི་ན་མ་གྲངས་ཀ་རེ་བྱེད་ཤེས་ན་གོ། འདི་རེད་ལེ། འདི་རེད་ལེ། ཨ་ཡེ་ཕག་པ་རེ་ཡིན་གི་ཡ། སང་དེ་དང་སང་དེ་དང་ང་དེ་མ་ལྟ་བ་སང་དེ་དང་། སང་དེ་དང་། ད་ལོ་ཁ་ཤུ་གི་ལ་བ་རེ། ངོ་ལེ། ང་ད་གསུམ་པར་ཤུ་བྱས་ཁྱོད་དེ་ཁོ་ལྟ། མ་རེད་མ་རེད་ཉོན་ཉོན། མ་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 འདི་ལ་མ་ཁོ་རང་ཡིན་ད་མིག་དཔེ། མིག་དཔེ། ང་དེ་དེ་རེད། ཁྱོད་པར་དང་པོ་ར། ཏང་གི་དང་པོ་ར། མི་པུ་ར་ཤེས་བྱུང་། ཏེས་ཀོ་ཨ། ཏེས་ཀོ་ཨ། ཡ། ཐིག་ཐིག་རིས་ཟེར། ཐིག་རིས་ཟེར། སུམ་པ་ཐིག་རིས། Lucky number 7. Lucky number 7. Lucky number 7ཐིག་རིས། དེ་ན་དང་པོ་དེ་ན། 7 7 7ལས་ཨོ་ལེ། Triple 7. ཆ་ཚང་དང་གི་ཏང་གི་ཆུ་སོ། བི་ཌིའོ་རྒྱག་སོང་། ངས་པར་རྒྱག་ཚུགས་པ་དང་བཏང་ལ་གོ། ཨ་ལེ། ཨ་ཡ། ཨ་ཡ་ཨ་ཡ་སྐྱིད་པོ་ཉིད་ལ་ཡིན། སྐྱིད་པོ་རྐྱང་ཟེར། བརྩིགས་འདུག་ཨ་ཁུ་ཚོ། སྤྲོ་བ་སྐྱིད་པོ་བརྩིགས་འདུག་ད། ཨ་ཁུ་བདེ་ལེགས་ཨ་ཁུ། སུ་རེད། ང་ཚོ་དེ་གྲོགས་པོ། སུ་ཟ། ज्यादा डालने का भाई। ज्यादा डालने का गया। एक उधर रख दो, टेबल के ऊपर, एक टेबल के ऊपर रख दो उधर। हाँ। रात को बच्चा देखना है। छोटा बच्चा छुपा के रखा है अभी। खरी खिलाड़ी, इधर खरी खिलाड़ी। कुछ खिलाड़ी नहीं तो कुछ नहीं है रे बाबा, खिलाड़ी नहीं है रे। ཤུགས་རྒྱག་ཁྱེད་ཚོ་པུ་ར་ང་དང་ཤུགས་རྒྱག་ཡག་པོ་བལྟས་འདུག་ཡག་པོ་བལྟས་འདུག་ཡི་ཧུ། ཡི་ཧུ། ཡི་ཧུ། ཡ། མ་རིག་གི་མ་ས་ཨེ་དོ། ང་བུམ་སེ། ང་བུམ་སེ། 200། 200། ཡི་ཧུ་ཡི་ཧུ་ལ། ཡི་ཧུ་ཡི་ཧུ་ལ། ཤི་དུ་པུ་ར་ཤི་དུ་མོ་ར་ཤི་དུ། ད་ཐོ་བ་ཤོ་ད་རི། ཐོ་ཤོ་ལ་དེ་ཕུ་ཤ་ཤོ་ཁྲུག་འདུག་དེ། ཏེས་ཏེས་ཡི་ཧུ། ཏའི་མ་མ་ཏའི་མ་རྒྱ། སིན་ཤར། སིན། वाह। आज तो ये कमाल हो गया। आज तो कमाल कर दिया। कमाल हो गया। आज लंच के बाद कमाल। དེ་དེ་སིན་ཉན་གི་ཅིག་ལེ། ཝའོ། ད་ཛིང་ད་ཛིང་། ད་ཁྱེད་རང་བ་རེ་ད་ད་ཁྱོ། ཡོད་མ་རེད། ཡོད་མ་རེད། ཨ་མི་མིག་དཔེ་བྱེད་རོགས་མིག་དཔེ་བྱེད། མ་ན་བླུག་མ་ན་མོ་ད། གསུམ་པ་འགྲོ་རེད། གསུམ་པ་རེད་ག་ད། གསུམ་པ་འགྲོ་རེད་ད་ཡ། གསུམ་པ་མོ་བླུག་ས་རེད། མོ་ང་ཞིག་ཡིན་ནོ། མོ་གསུམ་པ་རེད། མོ་རང་གསུམ་པ་རེད་སྙིང་རྗེ། ཡ་འདི་ཡག་པོ་ཡོད་ཟེར་ཡ་འདི། ཡ་འདི་ཡག་པོ་ཡོད་ཟེར་ཡ། 200 བླུག་ཡ། ཡ་ང་བླུག་རོགས། ག་ད་ཡ་ཡ། ཉ་འདི་རོ། ཉ་འདི་རོ། ཉ་ག་ཅི་རོ་འདིར་ཤི་རྒྱ་བ། ཡག་པོ་ཤི། ག་རེ་ཨ་ཀེ་བོ་ལ་ཅ་ཡ་ཅི། ཨ་རོ་ཤོ་མ་ལ་མ་དུ་ང་བླུག་དེ་འོ་ད། ཁྱོད་རང་ཤོ་ལ་ཡ། ང་ལེ་མོ་ར། ས་ལ་པུ་རི་གི་ཏོག་ཏ། ཨོཾ་ནམ་མ་ཤི་ཝཱ་ཡ། ཨོཾ་ནམ་མ་ཤི་ཝཱ་ཡ། ག་རེ། ཨོ་ཆང་། ད་ཅི་བདུན་པ་དེ་གི་རེད། ད་ལྟ་དྲུག་པ་དེ་གི་རེད། ཡག་པོ་འདུག་མོ་གྲང་ངར་རོ། 500་དེ་མ་བླུག་ན་བསམ་སོང་། ངས་ག་ཅིག་གིས་ཁྱོད་རང་ལབ་ལ་ཁྱོད་བླུག་གི་ལ་ས་ནས། ཡ་བོར་ཡ་བོར་ང་རོ། ངས་500་དེ་ག་ཅིག་གིས་ཁྱོད་རང་ཅི་ལ་ཨོ་ཡ། ག་ནས་ཤུགས་རྒྱག་ན་ཨེག་ཤན། ཤུགས་རྒྱག་ན་ག་ནས། ཡ་ཡ་ད་མ་བཏང་རང་བཏང་ཆ་སོང་ཡ་ཉ། ལས་སོང་ད། སིན་གསུམ་ལས་སིན་གསུམ་ཡ། རེད་ཁྱོད་གཅིག་ག་ཉི་མ་གཅིག་སིན་སིན་སིན། ཨོ་ཁེ་རེད་ལེ་ཡ། གཅིག་བྱས་ན་ང་གཉིས་བླུགས་རེད། མ་ན་མ་ན་གསུམ་འགྲོ། གསུམ་ཡོད་རེད། མི་གསུམ་ཡོད་རེད། མི་གསུམ་འགྲོ། སྐོར་ར་གསུམ་འགྲོ། ཨ་ལེ་སྐོར་ར་གསུམ་སྐོར་ར་གསུམ་ལ་ཨ་ཅག་ཨ་ཅག་སྐོར་ར་གཉིས་པ་རེད། སྐོར་ར་གཉིས་པ་རེད། མ་མ་ཨ་ཅག་པ་རེད། ད་ཕིས་ཁོ་སྐོར་ར་གཉིས་པ་རེད། སྐོར་ར་གཉིས་པ་རེད། ཁོ་གཅིག་པུར་ད་དཀོན་མཆོག་གསུམ། ང་ད་ཟླ་བའི་ཅིག་ད་ཡོད་མ་རེད། ཡེ་ཤེས་རྒྱལ་བ་ད་མགོ་ན་ལ། ད་ཤོ་ད་འོ་ཡེ་ཤེས་ཅིག་མ་མ་བླུགས། བླུགས་བླུགས་བླུགས་བླུགས། ང་གཉིས་བླུགས་ཚར། བླུགས་ན་ང་ད་མིན་ད། ཏིས་ལོག་པ་ཙམ། ད་མ་ང་ད་མིན་བླུགས། बड़ा वाला ग्लास में कौन पिएगा चाय? बड़ा वाला भैया। ལུ་ནི་འདབ། ད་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 མ་བླུགས་ཚར། ད་ད་ད་ད། ཅའི་ཅའི། बड़ा वाला सब लड़का लोग है। ད་འདི་ལྷག་མིན་ནས་བུ་མོ་ཀ་མ། བྱུར་ཕུང་འདི་རེད། ས་ཤོ་བྱུར་ཕུང་འདུག་ག་འདྲ་མི་ག་འདྲ་ཅི། མ་རེད། པ་སངས་མ་བཏང་ནི་རེད་ཉ་ཁུང་། ཡ་ཡ་ཡ། མི་འདུག་མི་འདུག་ཡ་ཨ་ཧ། 400་རེད་ལ་400། ཤོ་ཤོ་ཆེ་ལ་ང་ཡིན་ཤོ་ཆེ། འོ་ད་ང་ཚོ་ཨོའི་ང་ཚོ་སྦྱིན་བདག་ཞལ་ལག་མཆོད་ཞིམ་པོ་གང་རེད་ཤག་ཡག་པོ་བྱས་ད། འོ་ཞིམ་པོ་འདུག་ཤིས་ང་ད་རྔུལ་ནག་བར་ཐོན་སྲིད། ཁོ་བ་གི་རྔུལ་ནག་ཐོན་སྲིད་ད་ཚ་བོ་གི་མར་ད། དེ། སྦྱིན་བདག་དང་མ་བྱན་ནི་ཚང་མ་རང་བཞིན། འོ་ཞིམ་པོ་ད་འོ། ཝེ། ད་སེང་གེ་ཚོ་སྒང་ལ་ཡོད་རེད། ཁོ་ཚོ་མ་ལེ་ལ་ང་ཚོ་བཏུང་ས་རེད། ངན་འདི་བཏུང་ཤག་ད། ལོ་འགྲོ་ལོ་འགྲོ་ལོ་འགྲོ། Wow, yummy, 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 yummy. Yummy, yummy. ཞིམ་པོ་བཏུང་ན་ནང་ལ་ཤོག་དགོང་དག་ཁ་ལག་ཟ་མ་ཤོག་ར་མ་ཟ་ང་། ཚེ་འདི་ལ་ཐུགས་རྗེ་ཆེ་གནང་། སོག་པོ་བག་ཐུག་ཆེ་ར་གནང་། མི་ཚེ་ནང་ཐེངས་མ་དང་པོ་བཏུང་བའི་སུ་ཀོ་ཕོག་འདུག་ཨ་ཡིན་ན། དེ་འདྲ་ད་ཧ་ལས་སོང་། འབྲུག་གི་མཐོང་མྱོང་མེད་མ་ན། མཐོང་མྱོང་ན་མ་ན་མ་ན་མ། མི་གི་མཐོང་མྱོང་ན་མ་ན་མ་ན། ད་ཡ་གི་ད་ཡ་གི་མ་གི། མི་གི་ད་མཐོང་མྱོང་ན་མཐོང་མ་མྱོང་། མིག་གིས་མཐོང་མྱོང་། མིག་མཐོང་མ་མྱོང་། མཐོང་མྱོང་མེད་ན་དང་། མཐོང་མྱོང་ང་ནི་དེ་ནི་ཐུག་པ་ཆེ། ཨ་ལེ་ཨོ། ཨ་རུ་ན་ཐུག་པ། ང་ལ་ད་ནི་མཉམ་དུ་འཐུང་རང་འཐུང་། སྤྲིན་ཕྱེད་ཀ་ལོག་ཚར་སོང་ཨ་ཐུག་པ་འཐུང་། ད་ཁྱོད་ངུ་ཨ་མེ། ངུ་ད། མི་སྙིང་རྗེ་ལ་ངུ་ད། ངུ་ད། ཁོ་མཉམ་ངུ་ཡ། ཨའུ་ད་ཅི་འདི་མང་པོ་གཏོང་ས་ཡ། འཛོམས་མ་ཤེས་འཛོམས་མ་ཤེས་ཧར་མ་ཤེས། འདི་ཅག་ཡོད་ད་ཁ་ཤས་ང་འདྲ་གཅིག་པ་ང་གཅིག་པ་རེད། ང་ཚོ་མི་དང་པོ་ན་ལས་ལས་ཡ་ས། ཨོ་ཡ་དེ་ངས་ཨ་སྤྲད་ང་སྤྲད། ལོ་གསར་དེ་ཏག་ཏག་ཆགས་སོང་། ཨོ་ད་ཅེ་ག་པི་ཤ་ཏག་ཏག་སི་སི་སི། ཨ་དེ་ཅེ་ཚབ་ཆེན་ཏག་ཏག་སི་སི་སི།